གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་དེ་རིང་མུ་མཐུད་ནས་སློབ་ཚན་A02L2 partie 5, petites phrases et expressions de tous les jours། རྒྱུན་དུ་བེད་སྤྱོད་བྱེད་པའི་ཧྥ་རན་སི་སྐད་ཚིག་གྲུབ་ཐུང་ཐུང་དང་སྐད་ཆ་བཤད་སྟངས་དུམ་བུ་ལྔ་པ། 27. Courage. སྙིང་སྟོབས་སྐྱེད་དང་། སྙིང་སྟོབས་སྐྱེད་དང་། Courage. མཚམས་མཚམས་ལ་ཤུགས་རྒྱབ་ཡང་ལབ་ཀྱི་རེད། N'ayez pas peur. ཞེད་དགོས་མ་རེད། N'ayez pas peur. Peur. N'ayez pas peur. ཞེད་དགོས་མ་རེད། 28. Revenez un peu plus tard. ཏོག་ཙམ་རྗེས་ལ་ཚུར་ལོག་དང་། Plus tard ལབ་ན་རྗེས་ལ། Plus tard. Plus tard. ད་མ་ཡང་གསལ་བྱེད་འདི་ལབ་ཀྱི་མ་རེད། Revenez ཟེར་ན་ཚུར་ལོག་དང་། Un peu ཟེར་ན་ཏོག་ཙམ། ཏོག་ཙམ། ཏོག་ཙམ་རྗེས་ལ་ཚུར་ལོག་དང་། Revenez un peu plus tard. དེ་དང་འདྲ་བོ་དོན་དག་གཅིག་པ་གཅིག་རྐྱང་རེད། Repasser. Passer ལབ་ན་ནི་དེ་བརྒྱུད་ནས་འགྲོ་བ། དེ་ཡང་བསྐྱར། Re ག་དུས་ཡིན་ནའི་ཡང་བསྐྱར། ཡང་བསྐྱར་ཡོང་རོགས་གནང་། Revenez. Repasser. Repasser un peu plus tard. Un peu plus tard གི་ཚབ་ལ dans un petit moment. Revenez dans un petit moment. དེ་མཚམས་མཚམས་ལ་དེ་e འདི་ཡང་ཡིག་འདི་ལབ་ཀྱི་མི་འདུག Un petit moment. ཚང་མ་ལབ་ན། Revenez dans un petit moment. མང་ཆེ་བ་revenez e འདི་ལ་ཡང་ཡིག་འདི་ལབ་ཀྱི་མ་རེད། Revenez dans un petit moment. Petit. ཨོ་ཡ། 29. Vous pouvez rentrer chez vous. གཅིག་བྱས་ན་ནི་ལས་ཁུངས་ལ་སྒུག་ནས་རྗེས་ལ་ལས་ཁུངས་ཀྱི་མི་ལས་མི་དེ་འདྲ་ལབ་ཀྱི་རེད། Vous pouvez rentrer chez vous. ཁྱེད་རང་ནང་ལ་ལོག་ཆོག་ཁྱེད་རང་ནང་ལ་ཚུར་ལོག་ཆོག Vous pouvez rentrer chez vous. Vous ཟེར་ན་ནི་ཁྱེད་རང་། Pouvez དེ་ཆོག Rentrer དེ་ལོག་པ་ཡང་ན་ཚུར་ལོག་པ། Chez vous ཟེར་ན་ནང་ལ། Chez vous. 30. 30. Viens vite. མགྱོགས་པོ་ཅིག་ཕེབས་དང་། མགྱོགས་པོ་ཅིག་ཤོག་དང་། Viens vite. ཞེ་ས་ལབ་ན་venez vite. མི་འདྲ་མི་འདྲ་མི་མང་པོ་ཡོད་ན་venez vite. Venez vite. ཨོ་ཡ། 31. 31. Viens là. ཡང་མིན་ན་venez là. འདིར་ཤོག Viens là. Venez là. འདིར་ལབ་ན་ནི་là. 32. Partez. Partez. ཕར་རྒྱུགས། Partez. 33. Laissez-moi tranquille. Laissez-moi tranquille. ང་ལ་བར་ཆད་མ་བཟོ། ང་ལ་བར་ཆད་མ་གཏོང་ཞིག Laissez-moi tranquille. ཁ་ཐུག་སྐད་སྒྱུར་བྱས་ན། Ne me causez pas d'ennui, d'empêchement. བར་ཆད་ལབ་ན་un empêchement, un ennui. ཡིན་ནའང་ང་ཚོ་སྐབས་དེ་དུས་ལབ་ཀྱི་མ་རེད། Ne me dérangez pas དེ་དོན་དག་གཅིག་པ་གཅིག་རྐྱང་རེད། Ne me dérangez pas. ང་ལ་བར་ཆད་མ་བཟོ། Tranquille ལབ་ན་དེ་ཁ་ཐུག་སྐད་སྒྱུར་བྱས་ན། དཀའ་ཚེགས་མེད་པའི་གནས་ཚུལ་ཅིག་རེད།